བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2145་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་14་དང་། ཕྱི་ལོ་2018་ལོའི་ཟླ་བ་11་པའི་ཚེས་པ་22། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཉི་ཧོང་དུ་ཆུ་ལོག་དང་ས་ཡོམ་གྱི་གནོད་འཚེ་ཕོག་མཁན་ཚོའི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་གནང་བའི་སྐོར་དང་། སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་དང་འབྲེལ་མྱ་ངན་གུས་འདུད་ཞུས་པའི་སྐོར། བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་ཀལ་གྷ་རི་བོད་མི་རྣམས་ལ་གསུང་བཤད་གནང་བའི་སྐོར་དང་། དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་མོ་སི་ཀོ་གཙུག་ལག་སློབ་གཉེར་ཁང་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ངོ་སྤྲོད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཉི་ཧོང་གི་ནུབ་ཕྱོགས་ཁུལ་ལ་ཆུ་ལོག་དང་། ཀུ་མ་མོ་ཊོ་གྲོང་ཁྱེར་དུ་ས་ཡོམ་བཅས་བྱུང་བའི་རྒྱུ་མཚན་ལ་བརྟེན་ནས། སྡུག་བསྔལ་གྱིས་མནར་བ་རྣམས་དང་གནོད་འཚེ་ཕོག་མཁན་བཅས་ཡོངས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས་སྨོན་ལམ་གསུང་འདོན་གནང་འདུག། དེ་ཡང་མཆོད་འབུལ་སྨོན་ལམ་དེ་ད་རིང་ཚེས་པ་22་ཉིན་གྲོང་ཁྱེར་ཧྥུ་ཀུ་ཨོ་ཁ་ནང་རྟེན་གཞི་བྱས་པའི་ཉི་ཧོང་གི་ནང་པའི་ཆོས་བརྒྱུད་གཙོ་ཆེ་གྲས་ཤིག་ཡིན་པ་ཤིན་ཀོན་ཆོས་བརྒྱུད་འཛིན་མཁན་སྙན་གྲགས་ཅན་གྱི་ཀྲོ་ཀོ་ཇི་དགོན་པའི་གཙུག་ལག་ཁང་དུ་ཚོགས་གནང་ཡོད་པ་རེད། འདས་མཆོད་དེ་ཚོགས་གནང་དགོས་པའི་དགོས་དམིགས་གཙོ་བོ་ཇི་ཡིན། ཚོགས་མགོན་དུ་དབུ་བཞུགས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་གསལ། དེར་དེ་མི་སྙན་གྲགས་ཅན་གྱི་གཙུག་ལག་ཁང་འདི་ནང་ལ་ཡ། དེ་ཁྱེད་རང་ཚོའི་ཉི་ཧོང་གི་ཤེས་རབ་སྙིང་པོ་གསུང་ཡག་དང་། མ་ཎི་གཟུངས་སྔགས་གསུང་ཡག་བྱས། སྐལ་བ་བཟང་པོ་ཞིག་བྱུང་སོང་། ང་ཚོ་བོད་པའི་ངོས་ནས་ད་ག་ནང་བཞིན་གྱི་ད་ཤེས་རབ་སྙིང་པོ་བྱས། འདིའི་གཞུག་གུ་དེ་ཅིག་ད་བར་སྐབས་རྐྱེན་ངན་བྱུང་ནས་འདས་གྲོངས་ཕྱིན་པ་ཚོའི་ཆེད་དུ་ཡང་དམིགས་བསལ་གྱི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་གཙོ་བོ་དེ་ལ་དམིགས། གཞན་ཡང་ད་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་དེ་འདྲ་གི་ཅིག་རྟོགས་པའི་ཡོན་ཏན་ཅིག་རྒྱུད་ལ་སྐྱེ་ཡག། ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྡུག་བསྔལ་གྱི་རྒྱུ་དང་རྐྱེན་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་བ་མ་ཟད། དྲི་བ་དྲིས་ལན་ཡང་མཛད་དེ། ཐེངས་འདིར་བདུན་ཕྲག་གཉིས་ཙམ་གྱི་ཉི་ཧོང་མཛད་འཕྲིན་ཁག་ཡོངས་སུ་ལེགས་པར་གྲུབ་ཡོད་པ་རེད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་1967་ལོ་ལ་ཉི་ཧོང་དུ་ཆེས་ཐོག་མར་ཆིབས་བསྒྱུར་བསྐྱངས་པ་ནས་བཟུང་སྟེ། ད་ལན་ཉི་ཧོང་དུ་ཆིབས་བསྒྱུར་བསྐྱངས་ཐེངས་25་པ་དེ་ཆགས་ཀྱི་ཡོད་པ་རེད། ཡང་དཔལ་གསང་ཆེན་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་འགྱུར་མེད་བསྟན་པ་རྒྱལ་མཚན་མཆོག་བལ་ཡུལ་དུ་གློ་བུར་ཚེས་པ་19་རེས་གཟའ་ཟླ་བའི་ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་དང་འབྲེལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ཕུར་བུའི་ཉིན་གུང་ཚོགས་གནང་བའི་མཆོད་འབུལ་སྨོན་ལམ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ། སྲི་ཞུ་ལས་བྱེད་བཅས་ལྷན་འཛོམས་ཐོག་སྐུ་ཞི་བར་གཤེགས་པ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་གང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ཡོངས་སུ་རྫོགས་པ་དང་། སླར་ཡང་བསྟན་པ་དང་འགྲོ་བའི་དོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་པའི་ཕྱིར་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་བོད་མིའི་སྒྲིག་འཛུགས་མ་ལག་དང་བཅས་པའི་ཚབ་ཞུས་ཏེ་མྱ་ངན་གུས་འདུད་ཞུས་པ་དང་སྦྲགས། སྐྱབས་རྗེ་དམ་པ་དེ་ཉིད་ཀྱི་བླ་བྲང་དང་སྐུ་ཉེ་ལྟོས་བཅས་ད་ག་ནང་བཞིན་ཕྱི་ནང་དང་གཞིས་བྱེས་གཉིས་སུ་ཡོད་པའི་ཞལ་སློབ་དང་སྔ་འགྱུར་རྙིང་མའི་བླ་གྲྭ་སྔགས་གསུམ་ཡོངས་ལ་བོད་མིའི་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་གསོ་གཏིང་ཟབ་ཞུས་གནང་སོང་། བློ་ཕམ་དང་ཡིད་སྐྱོ་གི་གནས་ཚུལ་དེ་བྱུང་བ་ཡིན་དུས། ད་རེས་སྨོན་ལམ་གྱི་ཚོགས་འདུ་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་མ་ལག་དང་བཅས་པའི་ཚབ་ཞུས་བྱས་ནས། ཨ་ནི་ང་ཚོས་མྱ་ངན་གུས་འདུད་ཞུ་ཡག་དང་། ད་ག་ནང་བཞིན་ཕྱི་ནང་གི་གཞིས་བྱེས་གཉིས་སུ་ཡོད་པའི་གི་ད་ཞལ་སློབ། ད་ག་ནང་བཞིན་དེ་དང་ཆབས་ཅིག་ཏུ་ད་སྔ་འགྱུར་རྙིང་མའི་གི་ཅིག་འདུས་སྡེ་ཡོངས་རྫོགས་ཀྱི་བླ་གྲྭ་གྲྭ་བཙུན་སྔགས་གསུམ་ད་ཚང་མ་ལོག་ལ། ཨ་ནི་ང་ཚོས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྙིང་ཐག་པ་ནས་ཐུགས་གསོ་གཏིང་ཟབ་ཞུ་གི་ཡོད་ཟེར་ནས་དེ་འདྲ་ཅིག་ཞུ་ཡ་ཡིན། རིན་པོ་ཆེ་མཆོག་དགོངས་པ་རྫོགས་སྟངས་སྐོར་ལ་འདས་མཆོད་གོ་སྒྲིག་ཚོགས་ཆུང་དང་འབྲེལ་ཆགས་དགོན་པ་ཁག་བཞི་ཙམ་ཟུང་འབྲེལ་གྱིས་ཡིག་ཐོག་ཏུ་གསལ་འགོད་ཀྱིས་ཡོངས་ཁྱབ་གནང་ཡོད་པ་དེ། དཔལ་ལྡན་སྲིད་ཚབ་མཆོག་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཐོག་ལ་སྙན་སྒྲོན་ཡང་གནང་ཡོད་པ་རེད། ཚེས་11་ཉིན་གྱི་ཞོགས་པའི་ཆུ་ཚོད་10་དང་ཕྱེད་ཀ། དགོངས་དག་ད་གིན་ངས་11་ཟེར་ཡ་དེ་10་དེ་རེད་ཤག 10་དང་ཕྱེད་ཀ་ཡས་མས་སུ་ཞབས་ཏོག་པ་བླ་མ་གོང་འཕེལ་དང་མཉམ་དུ་རིན་པོ་ཆེ་ཐུགས་དགོངས་ནང་བཞིན་རྐང་ལམ་བརྒྱུད་ཞབས་ཐང་དུ་ཕེབས་སྐབས་སུ། གློ་བུར་དུ་ལམ་འཕྲང་མི་བདེ་སར་ཕེབས་པ་ན། ཁོང་གི་ཞབས་ཏོག་པ་གོང་འཕེལ་གྱིས་རིན་པོ་ཆེ་འདི་ནས་མ་ཕེབས་མ་གཏོགས་ལམ་ཁ་མི་འདུག་ཅེས་ཞུས་ཚེ་ལུང་འདྲེན། ཁྱོད་ནི་སྙིང་རྗེ། སྡུག་བདེན་གྱི་ཕུང་པོ་འདི་ལ་ཅི་འདྲ་བའི་ཞེན་ཆགས་ཆེན་པོ་ཞིག་རེད་འདུག་ཨ། ལུང་འདྲེན་རྫོགས་པ་ཡིན་ཞེས་སོགས་གསུངས་ཤིང་། ཤར་རྒྱག་ཕེབས་མཚམས་ཆུ་ཚོད། ཨོ། ད་ག་རེད་ཤག་ཕེབས་མཚམས་ཆུ་ཚོད་11་དང་ཕྱེད་ཀ་ཡས་མས་སུ་ཕེབས་ལམ་ནས་ཞབས་ནི་འདྲེད་པའི་རྐྱེན་བྱས་ཏེ་གློ་བུར་དུ་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྡུས་པའི་ཚུལ་བསྟན་སོང་བ་ལགས་ན། སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་ནི་སྤྱི་ལོ་1954་ལོར་མགོ་ལོག་མདོ་ཡུལ་མཁར་ནང་གོང་མའི་ལྷ་ཁང་སུམ་མདོ་རུ་ཡབ་བློ་ལྡན་ཕུན་ཚོགས་དང་མ་ཡུམ་ཆོས་འཕགས་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས། ཨ་འཛོམས་རྒྱལ་སྲས་འགྱུར་མེད་རྡོ་རྗེ་མཆོག་དང་རྫོང་གསར་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་མཆོག་ཀརྨ་པ་རིག་པའི་རྡོ་རྗེ་མཆོག་སོགས་ནས་ངོས་འཛིན་གནང་བ་བཞིན་ཤར་རྒྱལ་བ་ཀཿཐོག་དགོན་དུ་སྤྱི་ལོ་1980་ལོར་ཁྲི་འདོན་མཛད་སྒོ་གཟབ་རྒྱས་གནང་། རྡོ་རྗེ་སྤྲུལ་སྐུ་ཉི་ཟླ་མཆོག་དང་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་ཀཿཐོག་མཁན་རྒན་རྒྱལ་མཚན་ནོར་བུ་མཆོག་ཀཿཐོག་རྨོག་རྩ་རིན་པོ་ཆེ། ཨ་འཛོམས་འབྲུག་པ་རིན་པོ་ཆེ་སོགས་ཀྱི་མདུན་ནས་དབང་ལུང་གིས་ཐུགས་རྒྱུད་ཡོངས་སུ་ཕྱུག་པར་མཛད། 1997་ལོར་རྒྱ་གར་འཕགས་པའི་ཡུལ་དུ་ཕེབས་འབྱོར་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་སོགས་ཀྱི་སྐུ་མདུན་ནས་དབང་ལུང་གདམས་ངག་མང་པོ་ཞུས་ཤིང་། འཕགས་པའི་གནས་ཆེན་ཁག་ཏུ་སྐུ་མཚམས་ལ་བཞུགས་གནང་བ་དང་། འཛམ་གླིང་ཤར་ནུབ་མང་པོ་ཕེབས་ནས་བསྟན་འགྲོའི་དོན་མཛད་ཡོད། འདི་ལོ་ཟླ་བ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་29་པའི་ཐོག་སྐྱབས་རྗེ་རིན་པོ་ཆེ་མཆོག་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་ཁྲི་འདོན་བྱུང་བ་ནས་ད་བར་མཛད་འཕྲིན་སྐྱོང་མུས་ཐོག་རེས་གཟའ་ཟླ་བའི་ཉིན་བལ་ཡུལ་ཡང་ལེ་ཤོད་ཀྱི་རི་ཁྲོད་ནས་ངོ་མཚར་བའི་ཞལ་ཆེམས་ཁྱད་པར་ཅན་དང་གློ་བུར་དུ་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྡུས་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། མཆོད་འབུལ་སྨོན་ལམ་གྲུབ་པའི་རྗེས་སུ་ཉིན་རྒྱབ་ནས་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་ཀལ་གྷ་རི་གྲོང་ཁྱེར་དུ་གནས་སྡོད་བོད་མི་རྣམས་ཐུག་འཕྲད་གནང་ཞིང་གསུང་བཤད་གནང་ཡོད་པ་རེད། གསུང་བཤད་ཀྱི་སྙིང་དོན་རྒྱ་ནག་གཞུང་དང་གཞུང་ཚབ་ངོས་ནས་བོད་མི་གནས་སྡོད་བྱེད་སའི་ས་ཁུལ་དུ་གསང་ཉུལ་མངགས་གཏོང་བྱས་ཡོད་པ་དེ། ཉེ་ལམ་སུའེ་ཏེན་ནང་གི་གནས་ཚུལ་ལས་གསལ་པོ་ཆགས་ཡོད་པ་དང་། དེ་ལུགས་བོད་མི་ཚོས་དོགས་ཟོན་དང་རྒྱུན་དུ་སྤྱང་གྲུང་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་གནང་འདུག། རྒྱ་ནག་གཞུང་གིས་འབད་བརྩོན་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། གཞུང་ཚབ་ཀྱིས་འབད་བརྩོན་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཚང་མས་སྤྱང་གྲུང་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་སྲིད་སྐྱོང་མཆོག་ནས་དེང་སྐབས་སྤྱི་ཚོགས་དྲ་ལམ་ཁག་ཏུ་གནས་ཚུལ་རྫུན་གཏམ་ཁྱབ་སྤེལ་བྱེད་མཁན་དང་གཞི་མེད་སྐྱོན་འཛུགས་བྱེད་མཁན་མང་པོ་ཞིག་ཐོན་བཞིན་པ་དེ་དག་གི་མགོ་སྐོར་འོག་ལ་མ་ཚུད་པ་བྱེད་དགོས་པ་ཡང་གསུངས་གནང་འདུག། སྐབས་དེར་ཀལ་གྷ་རི་གནས་སྡོད་བོད་མི་མང་དག་ཞིག་ཕེབས་ཡོད་པ་དང་། ས་གནས་བོད་ཕྲུག་ཚོས་མཉམ་གཞས་ཤིག་ཀྱང་གཟིགས་འབུལ་ཞུས་གནང་འདུག། འཚམས་གཟིགས་སྐབས་སུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ཀྱང་ལྷན་བཅར་ཞུས་གནང་འདུག། ཡང་ཉེ་དུས་རེས་གཟའ་མིག་དམར་ཉིན་མོ་སི་ཀོ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ནང་ཆོས་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པའི་བརྗོད་གཞི་ཐོག་མོ་སི་ཀོ་གཙུག་ལག་སློབ་གཉེར་ཁང་དུ་དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་གནང་ཡོད་པ་རེད། གསུང་བཤད་དུ་གཙོ་བོ་རང་རེའི་སྤྱི་ཚོགས་ནང་འགྲོ་བ་མིའི་གཞི་རྩའི་བྱམས་པ་དང་སྙིང་རྗེའི་རིན་ཐང་གོང་འཕེལ་གཏོང་གལ་ཆེ་བའི་སྐོར་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་ཁག་བཞི་ངོ་སྤྲོད་བྱས་གནང་འདུག། མུ་མཐུད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་ངོ་སྤྲོད་གནང་བའི་སྐབས་སུ། ཆོས་ཁས་ལེན་མཁན་དང་མི་ལེན་མཁན་གཉིས་ཀར་དབྱེ་བ་མེད་པའི་ཐོག་ནས་འགྲོ་བ་མི་ཡོངས་རྫོགས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གཅིག་མཚུངས་ཡིན་པའི་འདུ་ཤེས་དེ་བཅངས་ཏེ་ཕན་ཚུན་གུས་བརྩི་ཞུ་དགོས་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་གནང་བ་དང་། གསུང་བཤད་གྲུབ་པའི་རྗེས་སུ་དགེ་ལས་དང་སློབ་ཕྲུག་དང་མཉམ་དུ་དྲི་བ་དྲིས་ལན་ཡང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།